མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐུགས་ན་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་དགུ་བ། ཐུགས་བརྩེ་ཆེན་པོའི་ལམ་བུ། ལོ་དེའི་སྟོན་ཁར་རྒྱལ་སྲས་གཞོན་ནུ་དོན་གྲུབ་དང་གྲགས་འཛིན་མ་གཉིས་ཀྱིས་གཉེན་སྒྲིག་གི་མཛད་སྒོ་བསྒྲུབས། ཐེངས་འདིའི་གཉེན་སྒྲིག་གི་དགའ་སྟོན་དེ་ནི་ཁོང་ཚོའི་རྒྱལ་ཕྲན་ཡོངས་ལ་མཚོན་ན་ཆེས་སྤྲོ་སྣང་དང་བདེ་སྐྱིད་ལྡན་པའི་བགོ་སྐལ་ཞིག་རེད་ཨང་། གྲོང་ཁྱེར་སེར་སྐྱའི་གཞིར་དར་ལྕོག་དང་ལྒང་ཞུ། མེ་ཏོག་འདྲ་མིན་སྣ་ཚོགས་སོགས་ཀྱིས་ལེགས་པར་བརྒྱན་ཅིང་། རོལ་མོའི་སྒྲ་དབྱངས་ཀྱིས་ཡོངས་སུ་ཁེངས། གཉེན་སྟོན་སྐབས་རྒྱལ་སྲས་དང་གྲགས་འཛིན་མ་གཉིས་ཤིང་རྟ་འཁོར་ལོར་བཞུགས་ཏེ། ས་གནས་གང་དུ་ཕེབས་ན་ཡང་ཡུལ་མི་ཚོས་དགའ་བསུའི་འབོད་སྒྲ་འུར་དུ་རེ་ཕེབས་བསུ་ཞུས། ཁོང་རྣམ་གཉིས་ཕོ་བྲང་ཕྱི་རོལ་གྱི་གྲོང་གསེབ་དང་གྲོང་ཚོ་ཆུང་ངུ་དག་ཏུ་བཟའ་བཅའ་དང་གྱོན་ཆས་སོགས་བསྣམས་ཏེ། དབུལ་ཞིང་ཕོངས་པའི་ཁྱིམ་ཚང་ལ་སྦྱིན་གཏོང་གནང་། ཡབ་རྒྱལ་པོས་རྒྱལ་སྲས་དང་གྲགས་འཛིན་མ་གཉིས་ལ། ནམ་དུས་སོ་སོར་བཞུགས་སའི་ཕོ་བྲང་མི་འདྲ་བ་གསུམ་བཀོད་སྒྲིག་བྱས་ཏེ་གཟིགས་རྟོག་གནང་། དབྱར་དུས་བཞུགས་སའི་ཕོ་བྲང་དེ་མཐོ་སྒང་གི་རི་ངོས་ཤིག་ཏུ་ཆེས་མཛེས་ཉམས་ལྡན་པར་བསྐྲུན་ཡོད་ལ། ཆར་དུས་དང་དགུན་དུས་བཞུགས་སའི་ཕོ་བྲང་གཉིས་རྒྱལ་ས་རང་དུ་བསྐྲུན་ཡོད་ཅིང་། ཕོ་བྲང་རེ་རེའི་མཐའ་འཁོར་ན་སྔོ་བསངས་མདོག་གིས་མཛེས་པའི་མེ་ཏོག་པདྨས་མཚོན། ཁ་མདོག་ཟངས་སྐྱ་ཅན་དང་། དཀར་ཆེན་སོགས་ཚོན་མདོག་འདྲ་མིན་གྱི་མེ་ཏོག་པདྨས་ཁེངས་པའི་རྫིང་བུ་རེའང་བསྐྲུན་ཡོད། རྒྱལ་སྲས་སྟངས་དཔྱལ་གཉིས་ཀྱི་སླད་ཡིད་འོང་གི་ན་བཟའ་དང་ཞབས་ཕྱག་ཉིན་ལྟར་དྲི་ཞིམ་བདུག་རྒྱུའི་ཙན་དན་གྱི་བདུག་སྤོས་སོགས་ནི་ཡུལ་དེའི་ལྷོ་ནུབ་ཕྱོགས་སུ་ཆགས་པ་གསལ་ལྡན་གྱི་རྒྱལ་ས་ཝཱ་ར་ཎ་སི་ནས་ཆེད་དུ་མངགས་ཉོ་བྱེད་ཀྱིན་ཡོད། དེ་དུས་གཞོན་ནུ་དོན་གྲུབ་ཀྱིས་ཡབ་རྒྱལ་པོའི་ཐུགས་འདོད་བཞིན་ཁོང་གི་རྗེས་སུ་འབྲངས་ཏེ་བཞུགས་ཡོད་སྟབས། ཡབ་རྒྱལ་པོ་བག་ཕེབས་པའི་ངང་བཞུགས་ཡོད། རྒྱལ་པོ་ཟས་གཙང་མ་སྐུ་ངོ་མས་རང་ཉིད་ཀྱི་སྲས་དང་མནའ་མ་གཉིས་ཐུགས་སྤྲོ་བོ་ཡོང་སླད། རྒྱལ་ཕྲན་གྱི་མངའ་ཁོངས་སུ་གནས་པའི་གཞས་པ་གཞས་མ་དང་ཞབས་བྲོ་མཁན་ཕུལ་དུ་བྱུང་བ་རྣམས་འདེམས་སྒྲུག་གིས་འཁྲབ་སྟོན་བྱེད་དུ་འཇུག་པ་སོགས། མཐུན་རྐྱེན་མཚམས་མི་ཆད་པར་སྦྱར་གནང་མཛད་ནའང་། རྒྱལ་སྲས་སྟངས་དཔྱལ་གཉིས་ཀྱིས་དེ་ལྟ་བུའི་ཕུན་སུམ་ཚོགས་པའི་མཐུན་རྐྱེན་དང་། རྒྱན་སྤྲས་ཤིག་ལ་བརྟེན་ནས་བདེ་སྐྱིད་ངོ་མ་རྙེད་ཀྱི་མེད་པར། བདེ་སྐྱིད་ངོ་མ་དེ་ནི་ཁོང་རྣམ་གཉིས་ཀྱིས་ཕན་ཚུན་ལ་བགྲོ་གླེང་དང་བསམ་ཚུལ་བརྗེ་རེས་སོགས་བློ་སྒོ་ཡངས་པོ་བྱས་པ་ལས་རྙེད་ཀྱིན་ཡོད། གང་ལྟར་ཁོང་གཉིས་ཞལ་ཟས་རོ་བརྒྱ་ལྡན་པའི་ཟས་མཆོག་དང་། གོས་ཆེན་དར་ཟབ་སོགས་ལས་གྲུབ་པའི་གྱོན་གོས་དེ་དག་གི་ཡིད་འགུལ་ཐེབས་ཀྱིན་མེད། སྤྱིར་ན་ཁོང་གཉིས་ཀྱིས་བྲོ་གར་དང་རོལ་མོ་སོགས་ཀྱི་སྒྱུ་རྩལ་ལ་བསྔགས་བརྗོད་གནང་གི་ཡོད་ན་ཡང་། དེའི་གཞན་དབང་དུ་ནམ་ཡང་མི་འགྲོ། རྒྱུ་མཚན་ནི། ཁོང་གཉིས་ལ་ཆོས་ཕྱོགས་ཀྱི་དོན་གནད་ཁག་ཤེས་འདོད་དང་། སྤྱི་ཚོགས་ཡར་རྒྱས་གཏོང་རྒྱུའི་སོ་སོའི་ཐུགས་འདུན་ངོ་མ་རེ་ཡོད་པས་ཡིན། དབྱར་ཐོག་རྗེས་མ་དེར། འདུན་པས་ཤིང་རྟའི་ཁ་ལོ་བསྒྱུར་ཏེ། རྒྱལ་སྲས་སྟངས་དཔྱལ་གཉིས་དབྱར་ཁའི་ཕོ་བྲང་དུ་བྱོན། འདུན་པ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་སྐུ་ན་ཕྲ་བའི་སྐབས་ཀྱི་ཞབས་ཕྱི་བ་སྟེ། རྒྱལ་སྲས་དང་ཧ་ཅང་དམ་ཚིག་མཐུན་པ་ཞིག་རེད། དབྱར་ཁའི་ཕོ་བྲང་དུ་འབྱོར་བ་ན། རྒྱལ་སྲས་ཀྱིས་གྲགས་འཛིན་མར་ཕོ་བྲང་ཕྱི་ནང་ཀུན་ངོ་སྤྲོད་གནང་། ཁོང་གཉིས་ཕོ་བྲང་སོ་སོར་ཉིན་འགའ་རེ་འགའ་རེ་བཞུགས་ཤིང་། སྐབས་སྐབས་སུ་གྲོང་གསེབ་པའི་གཞས་འཁྲབ་སའི་ཁྱིམ་ཚང་སོགས་སུ་བྱོན་ཏེ། ཁོ་ཚོ་དང་མཉམ་དུ་ཞལ་ལག་དཀྱུས་མའང་བཞེས། མ་ཟད་ཐབ་བཀྲམ་པའི་མལ་ཁྲི་སོགས་སུ་གཟིམས་ཏེ་ཞག་སྡོད་ཀྱང་གནང་གི་ཡོད་སྟབས། ཁོང་གཉིས་ཀྱིས་ཡུལ་མི་ཚོའི་འཚོ་བ་སྐྱེལ་སྟངས་དང་ས་གནས་གང་དུ་ཕྱིན་ས་དེའི་གོམས་སྲོལ་སོགས་མང་དག་ཅིག་མཁྱེན། སྐབས་རེར་ཁོང་གཉིས་སྡུག་བསྔལ་ཚད་མེད་ཀྱིས་མནར་བཞིན་པ་དེ་འདྲའང་འཕྲད་ཀྱིན་ཡོད། ཐེངས་ཤིག་ཁྱིམ་ཚང་ཞིག་ལ་ཕྲུ་གུ་བཅུ་ཙམ་ཡོད་ཅིང་། དེ་དག་ཚང་མར་རིམས་ནད་ཕོག་ཡོད་སྟབས། ཕ་མ་གཉིས་ཀྱིས་དཀའ་ལས་ཡོད་མིན་ལ་མ་ལྟོས་པར། ཉིན་མཚན་ཀུན་ཏུ་ལས་ཀ་བྱས་ན་ཡང་། ཕྲུ་གུ་ཚོ་གཉོར་སྐྱོང་བྱེད་པའི་དངུལ་དངོས་གསོག་སྒྲུབ་མ་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་པ་སོགས། གྲོང་གསེབ་ཀྱི་འཚོ་བར་སྐྱེལ་བ་ན། དེ་འདྲའི་དཀའ་སྡུག་ཟམ་མི་ཆད་པར་ཡོང་བ་གཟིགས། དེ་བཞིན་འཚོ་བཅུད་ཀྱིས་མ་འདང་བར་ཁོག་འབུ་རྒྱས་ཏེ་གྲོད་ཁོག་སྦོས་ཤིང་། རྐང་ལག་རྣམས་འབར་བཞིན་གྱི་རྐང་ཐུར་བཞིན་ཕྲ་ལ་ཉམ་ཐག་པ་དག་དང་། ལམ་དུ་འཁྱམས་ཏེ་སློང་མོ་བྱེད་རྒྱུ་མ་གཏོགས། ཐབས་གཞན་བྲལ་བའི་དབང་པོ་སྐྱོན་ཅན་དང་། ནད་ཀྱིས་ཟིན་པ་སོགས་གཟིགས་པའི་མཐོང་སྣང་དེས། རྒྱལ་སྲས་ཀྱི་སྤྲོ་སྣང་དེ་ཡང་ཁད་ཀྱིས་འཕྲོག་ཁོང་གིས་གཡོལ་ཐབས་བྲལ་ཞིང་། ཐར་ས་མེད་པའི་སྡུག་བསྔལ་མང་དག་ཅིག་གཟིགས་པར་མ་ཟད། ཡུལ་མི་ཚོ་ནད་མནར་བ་དང་། ཉམ་ཐག་ཡིན་པའི་ཁར་ད་དུང་བྲམ་ཟེ་ཚོས་མནར་གཅོད་གཏོང་བ། སུ་དང་གང་ལ་ཡང་བཤད་ས་མེད་པ། ཁོང་ཚོ་ཞུ་གཏུག་བྱེད་རྒྱུར་རྒྱལ་སར་འགྲོ་དགོས་ན་ཡང་ཧ་ཅང་ལམ་ཐག་རིང་བ། དེ་ལྟར་གཞན་དབང་དུ་བཏང་ཡང་། ཁོ་ཚོར་སུ་ཞིག་གིས་རམ་འདེགས་བྱེད། གནས་སྟངས་དེའི་རིགས་ནི་ཐ་ན་རྒྱལ་པོ་ཡིན་ཡང་བསྒྱུར་བཅོས་གཏོང་མ་ནུས་པར་ལྷག་ཡོད། གཞོན་ནུ་དོན་གྲུབ་ཀྱིས་ཕོ་བྲང་ནང་མའི་ལས་ཀ་བྱེད་སྟངས་རྣམས་མཁྱེན་གྱིན་ཡོད་པ། དཔེར་ན་དཔོན་པོ་ཚོས་རེ་རེ་བཞིན་སོ་སོའི་དབང་ཆ་སྲུང་སྐྱོབ་དང་ནུས་སྟོབས་ཆེ་རུ་གཏོང་རྒྱུའི་ཀུན་སློང་འཁྱེར་བ་མ་གཏོགས། སྡུག་བསྔལ་གྱིས་མནར་བཞིན་པའི་མི་དམངས་དཀྱུས་མའི་དཀའ་ལས་སེལ་ཐབས་ལ་བསམ་བློ་གཏོང་གི་མེད་པར་མ་ཟད། དཔོན་པོ་ཚོས་ནང་ཕན་ཚུན་ལ་ནུས་པ་ལྡན་པའི་བྱུས་ངན་བཤམས་རེས་བྱེད་བཞིན་པ་མཐོང་བས། ཆབ་སྲིད་ཟེར་བ་ནི་བརྟན་བརླིང་མེད་པར་ཆེས་འགྱུར་ལྡོག་གི་རང་བཞིན་ཅན་ཞིག་ཡིན་པ་གཟིགས་ཀྱིན་ཡོད། དེར་བརྟེན་ཁོང་གིས་སོ་སོའི་ཡབ་ཆེན་གྱི་ཁེ་དབང་དེ་ཡང་ཆེས་མི་བརྟན་ཞིང་འཇིག་སླ་ལ་འགོག་རྐྱེན་མང་བ་ཞིག་ཡིན་པས། རྒྱལ་པོ་ལ་ཡང་དོན་དམ་གྱི་རང་དབང་ཞིག་མེད་པ་མཁྱེན་གྱིན་ཡོད། འོན་ཀྱང་དེ་ནི་རང་ཉིད་ཀྱི་དབང་ཆའམ་གོ་གནས་དེའི་རྐྱེན་གྱིས་བཟོས་པ་ཡིན་པས། ཡབ་རྒྱལ་པོས་ཀྱང་སོ་སོའི་ཞབས་གཡོག་གི་དཔོན་པོ་ཚོར་འདོད་རྔམ་ཆེ་ལ་ལྐོག་ཟ་རུལ་སུངས་བྱེད་མཁན་ཡིན་པ་མཁྱེན་གྱིན་ཡོད་ན་ཡང་། རང་ཉིད་ཀྱི་རྒྱལ་སྲིད་དང་ཁེ་དབང་སྲ་བརྟན་ཡོང་སླད། དཔོན་པོ་དེ་ཚོར་ཡིད་ཆེས་མི་བྱེད་ཀ་མེད་རེད། གནས་ཚུལ་དེ་དག་གི་རྐྱེན་པས། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་རང་ཉིད་ཡབ་རྒྱལ་པོའི་རྗེས་སུ་འབྲངས་ཏེ། སྲིད་དབང་བཟུང་ན། དེ་དང་གཅིག་མཚུངས་ཡོང་རྒྱུ་ཡིན་པ་མཁྱེན་པར་མ་ཟད། ནམ་ཞིག་མི་རྣམས་ཀྱིས་སོ་སོའི་སེམས་ལ་བརྟག་པ་བྱས་ཏེ། མ་རུང་བའི་འདོད་རྔམ་དང་ཕྲག་དོག་སོགས་ཡོངས་སུ་སྤང་ཐུབ་ཚེ། ད་གཟོད་སོ་སོའི་སེམས་ཁམས་དང་གནས་སྟངས་ལ་འཕོ་འགྱུར་ཡོང་ཐུབ་པའི་གནད་ཀ་དེ་མཁྱེན། དེར་བརྟེན་རྒྱལ་སྲས་ཀྱི་ཐར་ལམ་འཚོལ་འདོད་ཀྱི་འདུན་པ་དེ་མེ་ལྕེ་མཆེད་པ་བཞིན་ཤུགས་ཇེ་ཆེར་ཕྱིན། གྲགས་འཛིན་མ་ནི་རིག་རྩལ་ལྡན་ཞིང་། གཟུགས་རྒྱང་རིང་བ་ཞིག་ཡིན་པས། མོས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་མངོན་འདོད་མཁྱེན་གྱིན་ཡོད་ལ། གཞོན་ནུ་དོན་གྲུབ་ཀྱིས་ནམ་ཞིག་ཐར་ལམ་འཚོལ་རྒྱུར་ཐུགས་ཐག་བཅད་ཚེ། བྱ་བ་དེ་གདོན་མི་ཟ་བར་དོན་སྨིན་ཡོང་བའང་མཁྱེན་གྱིན་ཡོད། མོའི་དགོངས་ཚུལ་དེ་ནི་ཚོད་དཔག་ཙམ་མ་ཡིན་པར་དངོས་ཡོད་ལ་གཞི་བཅོལ་བ་ཞིག་གོ། དེ་ལྟར་འཚོལ་རྒྱུའི་ཐར་ལམ་མངོན་དུ་བྱེད་པ་ལ་ཟླ་ངོ་མང་བོའམ་ཡང་ན་ལོ་ངོ་མང་བོ་འགོར་སྲིད་པ་དང་། ཐར་ལམ་འཚོལ་བཞིན་པའི་སྐབས་སུ་ཉིན་རེ་བཞིན་དཀའ་སྡུག་མང་བོ་དངོས་སུ་མྱོང་དགོས་པས། དུས་ཚོད་ཕྱི་བཤོལ་མི་བྱེད་པར། ད་ལྟ་ནས་ལག་ལེན་བསྟར་རྒྱུ་གལ་ཆེན་པོ་ཡིན་པའང་མཁྱེན་གྱིན་ཡོད། གྲགས་འཛིན་མས་གཞོན་ནུ་དོན་གྲུབ་ལ། སྤྱི་ཚོགས་ཁྲོད་ཀྱི་ཉམ་ཐག་ཚོའི་སྡུག་བསྔལ་སེལ་ཐབས་སྐོར་བགྲོ་གླེང་མང་བོ་བྱས། མོས་སྤྱི་ཚོགས་ཞབས་ཕྱིའི་ལས་ཀ་གཉེར་ཏེ། ལོ་ཤས་ཕྱིན་རིང་འབད་འབུངས་བྱས་པ་དེས། སྐྱེ་བོ་མང་དག་ཅིག་གི་སྡུག་བསྔལ་ཆུང་དུ་བཏང་ཡོད་ལ། མོ་རང་གི་སེམས་སུ་ཡང་དགའ་བ་དང་ཞི་ལྷོད་ཀྱི་ཚོར་བ་ངེས་ཅན་ཞིག་འཁྲུངས་ཡོད། མོའི་སེམས་སུ། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་ཐུགས་བརྩེ་བ་ཆེན་པོའི་ཕྱག་རོགས་དང་བླ་ན་མེད་པའི་རྒྱབ་སྐྱོར་ལ་བརྟེན་ནས། མོ་རང་གི་ལས་དོན་དེ་ཡང་མུ་མཐུད་དུ་རྒྱུན་རིང་བོ་གནས་ཐུབ་པའི་ཡིད་ཆེས་གནང་གི་ཡོད། རྒྱལ་སྲས་སྟེང་བཤད་གཉིས་ལ། དབྱར་ཁའི་ཕོ་བྲང་དུ་དགོས་ངེས་ཀྱི་མཐུན་རྐྱེན་འདྲ་མིན་སྣ་ཚོགས་དང་། ཁོར་ཡུག་སོགས་ཅི་ཞིག་དགོས་པ་གྲ་སྒྲིག་བྱས་ཏེ། སེར་སྐྱའི་གྲོང་ཁྱེར་ནས་བསྣམས་ཕེབས་ཡོད་ན་ཡང་། ཁོང་གཉིས་ཀྱིས་མེ་ཏོག་ལྡུམ་རར་ལྟ་རྟོག་བྱེད་མཁན་དང་། མ་བྱན། ནང་ལས་བྱེད་མཁན་གྱི་འཁོར་གཡོག་ཉུང་ཤས་ཙམ་ཉར་བ་མ་གཏོགས། གཞན་མང་ཆེ་བ་སོ་སོའི་ཁྱིམ་དུ་བཏང་། འདུན་པ་ཁོང་གཉིས་ཀྱི་ཞབས་ཕྱིར་ཉར་རྒྱུ་ནི་སྨོས་མེད་རེད། གྲགས་འཛིན་མས། མོ་རང་གི་ཉིན་རེའི་འཚོ་བའི་ཁྲོད་གང་ཐུབ་ཀྱིས་སྟབས་བདེ་གནང་སྟེ། རྒྱལ་སྲས་གཞོན་ནུ་དོན་གྲུབ་ཐུགས་མཉེས་པོ་ཡོང་སླད་མོ་རང་སྐུ་ངོ་མ་ཐབ་ཚང་དུ་ཕེབས་ནས། ཞལ་ལག་སྟབས་བདེའི་བཟོ་སྟངས་སྐོར་གྱི་སློབ་སྟོན་གནང་བར་མ་ཟད། རྒྱལ་སྲས་ཀྱི་ན་བཟའ་ཡང་མོ་རང་ཉིད་ཀྱིས་འཁྲུད་གནང་གི་ཡོད། ད་དུང་གྲགས་འཛིན་མས་ཕྱིས་སུ། ཁོང་རྣམ་གཉིས་རྒྱལ་སར་ཕྱིར་ལོག་གནང་རྗེས། མོ་རང་གི་སྤྱི་ཚོགས་ཞབས་ཕྱིའི་ལག་ལས་རྒྱུན་འཁྱོངས་ཡོང་སླད། གཞོན་ནུ་དོན་གྲུབ་ལ་བཀའ་སློབ་ལམ་སྟོན་བྱས། རྒྱལ་སྲས་ཀྱིས་ཀྱང་གྲགས་འཛིན་མ་སྤྱི་ཚོགས་ཞབས་ཕྱིའི་ལས་རིམ་ནང་ཞུགས་ཡོད་པ་མཁྱེན་གྱི་ཡོད་སྟབས། ཁོང་གིས་དུས་ནམ་ཡང་མོ་ལ་རྒྱབ་སྐྱོར་ཟམ་མི་ཆད་པར་གནང་། རྒྱུ་མཚན་དེ་དག་ལ་བརྟེན་ནས། གྲགས་འཛིན་མས་རང་གི་བཟའ་ཟླར་ཡིད་ཆེས་གཏིང་ཟབ་རྙེད། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་གྲགས་འཛིན་མའི་སྤྱི་ཚོགས་ཞབས་ཕྱིའི་ལས་རིམ་དེ། ཆེས་ཕན་རླབས་ལྡན་པ་ཞིག་ཡིན་པ་མཁྱེན་གྱིན་ཡོད་ན་ཡང་། དེ་ལྟ་བུའི་ལས་རིམ་ཁོ་ནར་བརྟེན་ནས། དོན་དམ་གྱི་ཞི་བའམ། མཐར་ཐུག་པའི་གྲོལ་བ་དེ་ཐོབ་མི་ཐུབ་པ་མཁྱེན་གྱིན་ཡོད། སྤྱིར་ན་མི་མང་དེ་ཚོའི་སྡུག་བསྔལ་ནི། དྲང་བདེན་མིན་པའི་སྤྱི་ཚོགས་ཀྱི་གནས་བབ་དང་། ནད་ཀྱིས་མནར་བ་ཁོ་ནས་མྱོང་བ་ཞིག་མ་ཡིན་པར། གཙོ་བོ་རང་རང་སོ་སོའི་སེམས་ཁམས་ཀྱིས་བྱས་པ་ཞིག་ཡིན་པས། ཉིན་ཞིག་གྲགས་འཛིན་མའམ། ཞེད་སྣང་དང་ཁོང་ཁྲོ་སེམས་མི་དགའ་བའི་ཟུག་རྔུ་སོགས། བློ་ཕམ་གྱི་གཞན་དབང་དུ་འགྱུར་ཚེ། མོས་སྒྲུབ་བཞིན་པའི་ལས་རིམ་དེ་ཡང་མུ་མཐུད་དུ་སྒྲུབ་ཐུབ་པའི་ངར་ཤུགས་སླེབས་ཐུབ་བམ། རྒྱུ་མཚན་ནི། རྒྱལ་སྲས་ཀྱིས་སྤྱི་ཚོགས་ཁྲོད་དང་ལྷག་པར་ཕོ་བྲང་དུ་ཕྱག་ལས་གནང་སྐབས། བློ་དོགས་དང་ཕམ་ཉེས་ཀྱི་ཞེ་སེམས། ཁོང་ཁྲོ་དང་དཀའ་སྡུག་གིས་གཟིར་བ་སོགས་དཀའ་ངལ་མང་དག་ཅིག་ཉམས་མྱོང་གི་ཐོག་ནས་གཟིགས་ཡོད། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་ཕན་ནུས་ལྡན་པའི་དྲང་བདེན་གྱི་སྤྱི་ཚོགས་ཞབས་ཕྱིའི་ལས་ཀ་ཞིག་སྒྲུབ་པ་ལ། གཙོ་བོ་འགྱུར་བ་མེད་པའི་ནང་སེམས་ཀྱི་ཞི་བདེ་ཁོ་ནར་རག་ལས་པ་མཁྱེན། འོན་ཀྱང་རྒྱལ་སྲས་ཀྱིས་དེ་ལྟར་དགོས་པའི་གནས་ཚུལ་དེ་གྲགས་འཛིན་མར་ད་དུང་གསུངས་མེད། ཅིའི་ཕྱིར་ཞེ་ན། གལ་ཏེ་རྒྱལ་སྲས་ཀྱིས་དེ་ལྟར་གསུངས་ན། རྒྱུ་མཚན་དེ་ལ་བརྟེན་ནས། གྲགས་འཛིན་མས་བློ་དོགས་དང་སེམས་ཁྲལ་སོགས་གནང་མི་ཡོང་ངམ་སྙམ་པའི་ཞེད་སྣང་ཡོད་པས་རེད། རྒྱལ་སྲས་སྟངས་དཔྱལ་གཉིས། དགུན་ཁའི་ཕོ་བྲང་དུ་འབྱོར་བ་ན། ཁོང་རྣམ་གཉིས་ཀྱིས་ཟམ་མི་ཆད་པར་བཅར་བའི་སྐུ་མགྲོན་ཚོར་སྣེ་ལེན་གཟབ་རྒྱས་གནང་། དེ་བཞིན་གྲགས་འཛིན་མས་རང་ཉིད་ཀྱི་གྲོགས་མཆོད་དང་ནང་མི་ཚང་མར་སྤྲོ་སེམས་འཁོལ་བའི་ངང་ནས་གུས་ཞབས་དང་སྣེ་ལེན་བྱས། གཞོན་ནུ་དོན་གྲུབ་ཀྱིས་སྤྱི་ཚོགས་དང་ཆབ་སྲིད་ཀྱི་གནས་བབ། དེ་བཞིན་ཆོས་ལུགས་དང་ལྟ་གྲུབ་སོགས་ཀྱི་སྐོར་ནས་བཀའ་མོལ་གནང་སྐབས། མོས་ཡིད་གཟབ་དང་དོ་སྣང་ཆེན་པོས་གསན། ཐ་ན་མོ་རང་ཕོ་བྲང་དུ་ཡར་མར་དུ་ཕེབས་ཏེ། གཡོག་མོ་ཚོར་སློབ་སྟོན་གནང་བའི་སྐབས་སུའང་། མོས་རྒྱལ་སྲས་ཀྱི་བཀའ་མོལ་ལས་ཚིག་གཅིག་ཀྱང་མ་ལྷག་པར་བསྒྲུབས་ཏེ་ལག་ལེན་བསྟར་བཞིན་ཡོད། གྲགས་འཛིན་མས་རང་ཉིད་ཀྱི་གྲོགས་མོ་ཚོའི་ཁྲོད་ནས། མོ་རང་གི་སྤྱི་ཚོགས་ཞབས་ཕྱིའི་ལས་རིམ་ལ་མཉམ་ཞུགས་བྱེད་མཁན་རེ་བྱུང་ན་སྙམ་དུ་རེ་ལྟོས་གནང་ན་ཡང་། དེ་ལྟར་བསྒྲུབ་རྒྱུར་འདོད་མོས་ཡོད་ཅེས་ཁ་གསང་མཁན་ཁ་ཤས་ལས་བྱུང་མེད། མང་ཆེ་བས་སྐྱིད་ཉལ་བྱས་ཏེ་དུས་ཚོད་སྐྱེལ་རྒྱུ་དང་། སྤྲོ་གསེང་གཏོང་རྒྱུ་སོགས་ལ་དོ་སྣང་ཆེན་པོ་བྱེད་ཀྱིན་ཡོད་ན་ཡང་། གཞོན་ནུ་དོན་གྲུབ་དང་གྲགས་འཛིན་མ་གཉིས་ཀྱིས་ངང་རྒྱུད་རིང་བོའི་སྒོ་ནས་ཁོང་ཚོར་སྣེ་ལེན་གནང་། གྲགས་འཛིན་མར་རྒྱབ་སྐྱོར་གནང་མཁན་ལ། རྒྱལ་སྲས་གཞོན་ནུ་དོན་གྲུབ་ཡོད་པ་དེའི་སྟེང་དུ། ད་དུང་ཁ་སྣོན་གཅིག་ཡོད་པ་ནི། གྲགས་འཛིན་མའི་འབད་བརྩོན་དེའི་དོན་སྙིང་ཤེས་ཤིང་། སེམས་ནུས་ཡོད་ཚད་བཏོན་ཏེ་ལྷག་བསམ་ཟོལ་མེད་ཀྱི་རྒྱབ་སྐྱོར་གནང་མཁན་བཙུན་མོ་སྐྱེ་དགུའི་བདག་མོ་ཁོང་རེད། སྐྱེ་དགུའི་བདག་མོས་གྲགས་འཛིན་མ་སྐྱིད་པོ་བྱུང་ན། གཞོན་ནུ་དོན་གྲུབ་ཀྱང་སྐྱིད་པོ་ཡོང་བའི་གནས་ལུགས་མཁྱེན་གྱིན་ཡོད་སྟབས། མོས་རྒྱལ་སྲས་ཀྱི་མནའ་མའི་བདེ་སྐྱིད་ལ་དོ་སྣང་ཆེན་པོ་གནང་གི་ཡོད། འོན་ཀྱང་བཙུན་མོ་སྐྱེ་དགུའི་བདག་མོས། རྒྱུ་མཚན་དེ་གཅིག་པུས་གྲགས་འཛིན་མར་རྒྱབ་སྐྱོར་གནང་བ་ཞིག་མ་ཡིན་པར། སྐྱེ་དགུའི་བདག་མོ་མོ་རང་ཡང་སྙིང་རྗེའི་རང་བཞིན་ཅན་ཞིག་ཡིན་སྟབས། མོ་རང་གྲོང་གསེབ་སྐྱ་བོ་ཞིག་ཏུ་ཐོག་མར་གྲགས་འཛིན་མར་འཕྲད་སྐབས། སྲས་མོ་ཁོང་གི་ཕྱག་ལས་དེ་ཧ་ཅང་གི་རིན་ཐང་ཅན་ཞིག་ཏུ་ཚོར་ཡོད། སྲས་མོའི་སྤྱི་ཚོགས་ཞབས་ཕྱིའི་ལས་ཀ་དེ་ནི། དཔེར་ན། དབུལ་ཕོངས་རྣམས་ལ་བྱིན་འབྲས་དང་གྱོན་གོས། དེ་བཞིན་སྨན་གྱི་གནང་སྦྱིན་སོགས། ཟང་ཟིང་གི་སྦྱིན་གཏོང་གནང་བ་ཙམ་ཞིག་མ་ཡིན་པར། སྡུག་བསྔལ་གྱིས་མནར་བའི་དབུལ་ཕོངས་རྣམས་ལ། ཐད་ཀར་བརྩེ་བའི་སྤྱན་གྱིས་གཟིགས་ཤིང་། འཇམ་མཉེན་ཕྱག་གིས་འཆང་བ་སོགས། མདོར་ན་ཐུགས་བརྩེ་ཆེན་པོས་ཁོང་ཚོར་གནད་དུ་འཁེལ་བའི་ཕྱག་རོགས་གནང་གི་ཡོད། བཙུན་མོ་སྐྱེ་དགུའི་བདག་མོ་ནི། ཕོ་བྲང་གི་བུད་མེད་གཞན་དག་དང་མི་འདྲ་བར། ནམ་ཡིན་ཡང་ཁོང་གིས་གྲགས་འཛིན་མར། བུད་མེད་ཚོར་མཚོན་ན་ཡང་། སྤྱི་ཚོགས་བདེ་ཐབས་ཀྱི་འགན་དབང་སྒྲུབ་པར། སྐྱེས་པ་ཚོ་དང་དཔུང་བ་མཉམ་གཤིབ་ཀྱིས་ལས་ཀ་བྱེད་པའི་འཇོན་ནུས་དང་ཤེས་རབ་ཡོད། ཅེས་གསུང་གི་ཡོད། དེ་ཙམ་དུ་མ་ཟད། བུད་མེད་ཚོར་སོ་སོའི་ཁྱིམ་ཚང་ནང་དྲོད་ཁོལ་ལྡན་པའི་བདེ་སྐྱིད་བསྐྲུན་པ་ལ། དམིགས་བསལ་གྱི་འཇོན་ནུས་ཡོད་པར་བརྟེན། བུད་མེད་རྣམས་ཐབ་ཚང་ཁོ་ནར་མགོ་འཁོར་དགོས་པའི་ངེས་པ་མེད་ཅེས་ཀྱང་གསུངས། མདོར་ན་བཙུན་མོ་སྐྱེ་དགུའི་བདག་མོས། ཁོང་ཚང་གི་མནའ་མ་སྟེ། སྲས་མོ་གྲགས་འཛིན་མ་ནི། མོ་རང་ཉིད་དང་འདྲ་བར། རང་ཚུགས་ལྡན་ཞིང་། རྣམ་དཔྱོད་ཡངས་པ་ཞིག་ཡིན་པ་མཁྱེན་གྱིན་ཡོད་སྟབས། མོས་གྲགས་འཛིན་མར་མཛའ་མཐུན་གྱི་སྒོ་ནས་ ཉམས་མྱོང་བརྗེ་རེས་གནང་ན་འགྲིག་པའང་མཁྱེན། བཙུན་མོ་སྐྱེ་དགུའི་བདག་མོས་གྲགས་འཛིན་མར། སྤྱི་ཚོགས་ཞབས་ཕྱིའི་ལས་ཀ་བསྒྲུབ་རྒྱུའི་ཆོག་མཆན་གནང་བ་མ་ཟད། ཁོང་རང་ཉིད་ཀྱིས་ཀྱང་སྲས་མོ་དང་མཉམ་རུབ་ཀྱིས་ཕྱག་ལས་དེ་གནང་གི་ཡོད།